༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་དང་གོ་ལ་ཚ་དྲོད་འཕེལ་བའི་དཀའ་ངལ་སྐོར་བཀའ་སློབ་གནང་ཡོད་པ། རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ས་མཚམས་སུ་དམག་འཁྲུག་མུ་མཐུད་བྱུང་ན། མང་པོ་མཉམ་པོ་གི་བོད་མི་ཚོ་ལ་གྱོང་གུན་ཆེན་པོ་བྱུང་བའི་ཉེན་ཁ་ཡོད་པའི་སྐོར་དང་། ཁོ་ཝིད་19་ཏོག་དབྱིབས་ནད་ཡམས་ཀྱིས་ད་ལྟ་བར་དུ་ཉུང་མཐའ་ཡང་མི་920000་ལྷག་འདས་གྲོངས་སུ་སོང་བ། དེ་རིང་ནི་བོད་རྒྱལ་ལོ་2147་ལོ་བོད་ཟླ་བདུན་པ་གི་ཚེས་28་དང་ཕྱི་ལོ་2020་ལོ་སྤྱི་ཟླ་དགུ་པ་གི་ཚེས་15་གཟའ་མིག་དམར་ཉིན་རེད། ང་ཚོ་བརྙན་འཕྲིན་ལས་རིམ་དེ་མུ་མཐུད་ངས་རང་ཆས་ནས་རྒྱང་སྲིང་བྱ་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཐའེ་ཝན་གྱི་ཕྱི་སྲིད་ལས་ཁུངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ནང་ཞབས་སོར་འཁོད་པ་ཡིན་ན་དགའ་བསུ་ཞུ་རྒྱུ་ཡིན་ཡང་། ད་ལྟ་གི་གནས་སྐབས་འདི་ལ་ཁོ་ཝིད་19་ཏོག་དབྱིབས་ནད་རིམས་ཀྱི་རྐྱེན་པས་ཆིབས་བསྒྱུར་གནང་རྒྱུ་ཁག་པོ་ཡིན་ལུགས་གསུངས་འདུག། ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤ་ཡ་དད་ལྡན་ཁག་ཅིག་ལ་གསུང་ཆོས་སྩལ་གནང་མཛད་སྐབས། ལོ་རྗེས་མ་ནང་སིང་ག་ཕོར་དང་ཐའེ་ཝན་སོགས་སུ་ཆིབས་བསྒྱུར་གནང་སྐྱོང་ཐུབ་ཀྱི་ཐུགས་རེ་གནང་གི་ཡོད་པ་ཞོར་འཕྲོས་སུ་བཀའ་གནང་ཡོད་པ་རེད། སྤྱིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཕྱོགས་ཀྱི་ཆིབས་བསྒྱུར་མཛད་འཆར་ཁག་ཉུང་དུ་བཏང་གནང་ཡོད་ལ། ལྷག་པར་དུ་འདི་ལོ་ཁོ་ཝིད་19་ཏོག་དབྱིབས་རིམས་ནད་ཀྱི་གནད་དོན་ཐོག་ནས་ཆིབས་བསྒྱུར་མཛད་འཆར་ཡོངས་རྫོགས་ཕྱིར་བསྡུ་གནང་ཡོད་པ་རེད། ཐའེ་ཝན་དུ་བོད་ཀྱི་ནང་ཆོས་རྗེས་འབྲང་པ་དང་གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་ཧ་ཅང་མང་པོ་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་ལན་མང་གདན་ཞུ་གསོལ་འདེབས་ཞུ་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་སྤྱི་ལོ་1997་དང་2001་དེ་ནས་2009་བཅས་སུ་ཆིབས་བསྒྱུར་གནང་ཡོད་ཀྱང་། དེ་རྗེས་སྤྱི་ལོ་2016་ལོ་ལ་ལྕམ་ཚའེ་ཡིན་ཝེན་ཐའེ་ཝན་གྱི་སྲིད་འཛིན་དུ་བསྐོ་གཞག་བྱུང་བ་ནས་བཟུང་ད་བར་ཐའེ་ཝན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་མེད་པ་རེད། ཐའེ་ཝན་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ཇོ་ཨན་ཨོང་ལགས་སུ་དེའི་སྐོར་བཀའ་འདྲི་ཞུས་པར་ཁོང་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྒྱལ་སྤྱི་གི་ཆོས་ཚོགས་ཀྱི་དབུ་ཁྲིད་མཚན་སྙན་ཅན་ཞིག་ཡིན་སྟབས། ཁོང་ཐའེ་ཝན་དུ་ཕེབས་རྒྱུར་དགའ་བསུ་ཞུ་རྒྱུ་ཡིན། ལྷག་པར་དུ་༸གོང་ས་མཆོག་ལ་ཐའེ་ཝན་ནང་དད་ལྡན་རྗེས་འཇུག་པ་མང་པོ་ཡོད་པ་བརྗོད་འདུག། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་གོ་སྒྲིག་གནང་བའི་འཛམ་གླིང་དམངས་གཙོ་གི་བཟོ་ལས་ཡར་ཐོན་ཡུལ་གྲུ་བདུན་གྱི་གཏམ་བཤད་བགྲོ་གླེང་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་དང་གོ་ལ་ཚ་དྲོད་འཕེལ་བའི་དཀའ་ངལ་དེ་ནི་འཛམ་གླིང་མི་འབོར་ཐེར་འབུམ་བདུན་ཚང་མ་མ་འོངས་པ་གི་ཆེད་བསམ་བློ་གཏོང་བའི་དུས་ལ་སླེབས་ཡོད་པ་བཀའ་སློབ་སྩལ་གནང་མཛད་པའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་དགུ་པའི་ཚེས་12་རེས་གཟའ་སྤེན་པ་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཨ་རི་དང་ཁེ་ན་ཌ། དབྱིན་ཡུལ། ཧྥ་རན་སི། འཇར་མ་ནི། ཨི་ཊ་ལི་བཅས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་སྐུ་ཚབ་རྣམ་པའི་G7་ཞེས་པའི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ལྷན་ཚོགས་ཤིག་དྲ་ལམ་བརྒྱུད་གོ་སྒྲིག་གནང་བའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། No Time to Lose, The Imperative to Solve the Climate Crisis ཞེས་པའི་ཛ་དྲག་འོག་གནམ་གཤིས་འགྱུར་ལྡོག་གི་དུས་ཀྱི་གཉན་འཕྲང་སེལ་ཐབས་ཞེས་པའི་བརྗོད་གཞིའི་ཐོག་ལྷན་ཚོགས་དེར་བརྙན་འཕྲིན་བརྒྱུད་ནས་གསུང་འཕྲིན་སྩལ་གནང་སོང་། སྐབས་དེར་མགོན་པོ་མཆོག་གིས། Global warming also now become very serious matter. མི་རབས་གསར་པ་ཚོས་གོ་ལའི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་དང་འབྲེལ་བའི་དཀའ་ངལ་ཐད་འཛིན་པའི་སྒེར་གྱི་འགལ་ཟླའི་ལྟ་ཚུལ་རྣམས་སྤངས་ནས་གོ་ལའི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་སྲུང་སྐྱོབ་གནང་ཕྱིར་ཐུན་མོང་གིས་འབད་བརྩོན་གནང་དགོས་པ་དང་། ཁོར་ཡུག་གི་དཀའ་ངལ་དེ་ནི་འཛམ་གླིང་མི་འབོར་ཐེར་འབུམ་བདུན་ཚང་མའི་མ་འོངས་པ་དང་འབྲེལ་བ་ཡོད་པ་བཀའ་སྩལ་གནང་སོང་། ངའི་གྲོགས་པོ་འགའ་ཤས་ཀྱིས་འབྱུང་འགྱུར་ལོ་བཅུ་ཕྲག་འགའ་ཤས་ནང་ད་དུང་གནས་སྟངས་འདི་ལས་ཛ་དྲག་ཆེ་རུ་འགྲོ་ངེས་ཡིན་པ་བརྗོད་ཀྱི་འདུག། ༸གོང་ས་མཆོག་གིས་ད་དུང་། The G7, you see people. དེར་བརྟེན་G7་གྱི་དབུ་ཁྲིད་རྣམ་པས་གོ་ལའི་ཚ་དྲོད་རྒྱས་བཞིན་པའི་གནད་དོན་ཐད་ཐུགས་ཁུར་གནང་བཞིན་པ་འདི་ནི་ཧ་ཅང་གལ་ཆེན་པོ་རེད། དེ་ཡི་ཐོག་ངོས་ནས་ནམ་རྒྱུན་མི་ཚོར་བོད་ནི་འཛམ་གླིང་གི་མཐོ་སྒང་རེད་ཅེས་བརྗོད་ཀྱི་ཡོད། བོད་ནས་རྒྱ་ནག་ཕྱོགས་སུ་རྒྱུག་པའི་འབྲི་ཆུ་དང་རྒྱ་གར་ནང་རྒྱུག་པའི་ཡར་ཀླུང་གཙང་པོ། པ་ཀི་སི་ཐན་ནང་རྒྱུག་པའི་སེང་གེ་ཁ་འབབ་སོགས་ཧ་ལམ་ཨེ་ཤི་ཡ་ཁྱོན་ཡོངས་ཀྱི་གཙང་པོའི་ཆུ་འགོ་བོད་ལ་ཐུག་གི་ཡོད་པ་རེད། བོད་ནང་གི་བོད་མི་ཚོས་ད་ཆ་བོད་ནང་གངས་ཀྱི་འབབ་ཚད་ཉུང་དུ་འགྲོ་གི་ཡོད་པ་དོ་སྣང་བྱུང་བཞིན་འདུག་ལ། ང་ཚོ་རྡ་རམ་ས་ལར་ཡང་གངས་འབབ་ཚད་ཉུང་དུ་ཕྱིན་ཡོད་པ་དོ་སྣང་ཡོང་གི་འདུག། དེར་བརྟེན་གོ་ལའི་ཚ་དྲོད་རྒྱས་བཞིན་པ་ནི་ཧ་ཅང་ཛ་དྲག་གི་གནད་དོན་ཞིག་ཆགས་ཡོད་ཅིང་། འདི་ནི་འོས་འཚམ་རང་བཞིན་ཅན་ཞིག་མིན་པར། དངོས་ཡོད་མྱོང་ཚོར་གྱི་ཐོག་ནས་ང་ཚོར་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད། དཔེར་ན་གོ་ལའི་ཚ་དྲོད་རྒྱས་བཞིན་པའི་རྐྱེན་གྱིས་ས་གནས་ཁ་ཤས་སུ་ཆར་པ་ཚད་མེད་བབས་པ་དང་། ས་གནས་ཁ་ཤས་སུ་ཐན་པ་བསྟན་པའི་གནས་ཚུལ་ཡོང་གི་ཡོད་པ་དེ་ཡི་ཐོག་ནས་མི་རྣམས་ལ་དཀའ་ངལ་འཕྲད་བཞིན་ཡོད་ལ། ལྷག་པར་དུ་ཨ་ཧྥེ་རི་ཀ་དང་རྒྱ་གར་གྱི་ས་གནས་འགའ་ཤས་དང་རྒྱ་ནག་སོགས་སུ་དམིགས་བསལ་དཀའ་ངལ་འཕྲད་བཞིན་ཡོད། དཔེར་ན་ཨ་ཧྥེ་རི་ཀའི་ས་གནས་འགའ་ཤས་ནང་ཆར་པ་བབས་དྲགས་པ་དང་འགའ་ཤས་ནང་ཐན་པ་བྱུང་བ་སོགས་ནི་གོ་ལའི་ཚ་དྲོད་རྒྱས་པ་ལས་ཡོང་གི་ཡོད་པར་བསམ་གྱི་ཡོད། དེ་ཡང་ལྕམ་ནན་སི་པེ་ལོ་སི་མཆོག་གིས་གོ་སྒྲིག་ཞུས་པའི་ལྷན་ཚོགས་འདིའི་ཐོག་ཁོང་གིས་གོང་ས་མཆོག་ནི་འཛམ་གླིང་ནང་ཤིན་ཏུ་བརྩི་བཀུར་ཞུ་ཡུལ་གྱི་སྐྱེས་ཆེན་ཞིག་ཡིན་པ་མ་ཟད། ཕྱི་ལོ་1989ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བའི་སྐབས། གཙོ་བོ་མགོན་པོ་མཆོག་གིས་བོད་དོན་འཐབ་རྩོད་དང་། དེ་བཞིན་ཁོར་ཡུག་ལ་ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད་པ་བཅས་ཀྱི་མཛད་རྗེས་ལ་ཆེ་བསྟོད་ཞུས་པ་ཞིག་ཡིན་པ་དང་། རྒྱུན་དུ་ནས་གོང་ས་མཆོག་གིས་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་གི་གནད་དོན་ཐོག་དགོངས་བཞེས་དང་ལམ་སྟོན་བཀའ་སློབ་ཡང་ཡང་གནང་གི་ཡོད་པས། ཐེངས་འདིའི་རྒྱལ་སྤྱིའི་རྒྱལ་ཁབ་ཚོས་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་སྐབས་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གལ་ཆེ་དོན་ཆེན་བརྩི་གི་ཡོད་པ་གསུངས་སོང་། ད་རེས་གོང་ས་མཆོག་གི་གསུང་འཕྲིན་འདི་བཞིན་ལྕམ་ནན་སི་པེ་ལོ་སི་མཆོག་གིས་སྤྱི་ཚོགས་དྲ་ལམ་ཊུའི་ཊར་དང་ངོ་དེབ་སྒང་ཐད་ཀར་རྒྱང་སྲིང་ཞུས་གནང་སོང་ལ། ལྷན་ཚོགས་འདིའི་ཐོག་གོང་ཞུས་རྒྱལ་ཁབ་ཀྱི་གྲོས་ཚོགས་ཚོགས་གཙོ་ལ་སོགས་པའི་གནད་ཡོད་དཔོན་རིགས་ཟུར་པ་དང་། དེ་བཞིན་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་ཐོག་དོན་གཉེར་ཅན་གྱི་རྒྱལ་སྤྱིའི་མི་སྣ་མང་པོ་ནས་མཉམ་ཞུགས་གནང་སོང་། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འཇར་མ་ནིའི་ཁོར་ཡུག་སྲུང་སྐྱོབ་ཀྱི་གསར་འགོད་པ་སྐུ་ཞབས་ཧྥ་རན་སི་ཨལ་ཊ་ལགས་རྣམ་གཉིས་ཟུང་འབྲེལ་གྱིས་ལྗགས་རྩོམ་མཛད་པའི་གོ་ལའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་འཛམ་གླིང་ཡོངས་ལ་གཞེན་སྐུལ་གྱི་ཕྱག་དེབ་Our Only Home: A Climate Appeal to the World ཞེས་ང་ཚོའི་ཁྱིམ་གཞིས་ཁོ་ན་ཉིད་ཅེས་པ་དེ་འདི་ལོའི་སྤྱི་ཟླ་11ནང་དངོས་སུ་པར་སྐྲུན་གྱིས་དབུ་འབྱེད་གནང་གི་ཡོད་པ་རེད། སུད་སི་གྲོས་ཚོགས་འཐུས་མི་ལི་ས་མི་ཛོ་ནི་ལགས་ཀྱིས་ཁོང་དང་ཁོང་གི་ཚ་རོགས་རྣམས་ཀྱིས་སུད་སི་གྲོས་ཚོགས་ནང་བོད་དོན་ལ་རྒྱབ་སྐྱོར་མུ་མཐུད་ཞུ་རྒྱུ་ཡིན་སྟབས། བོད་དོན་འཐབ་རྩོད་དུས་ནམ་ཡང་བློས་གཏོང་གནང་རྒྱུ་མིན་སྐོར་སུད་སི་གྲོང་ཁྱེར་ཛུ་རིག་ནས་བོད་དོན་ཆེད་ཞི་བའི་གོམ་བགྲོད་གནང་མཁན་བོད་མི་རྣམས་རྒྱལ་ས་བྷན་ལ་ཕེབས་འབྱོར་སྐབས་གསུངས་འདུག་འདི་ཟླ་བ་གི་ཚེས་7ཉིན་གྱི་སྔ་དྲོ་སུད་སི་ཛུ་རིག་ནས་བསྟན་རྣམ་ཕུན་ཚོགས་ལགས་དང་སྤེན་པ་ཚེ་རིང་ལགས། བཀྲ་ཤིས་རྣམ་རྒྱལ་ལགས་དང་དགེ་ལེགས་རྣམ་རྒྱལ་ལགས། བློ་བཟང་ལགས་བཅས་བོད་མི་ལྔ་གིས་གྲོང་ཁྱེར་ཛུ་རིག་ནང་ཡོད་པའི་རྒྱ་ནག་གི་དོན་གཅོད་ཁང་མདུན་ངོ་རྒོལ་སྐད་འབོད་གནང་བའི་རྗེས་སུ་བོད་དོན་ཆེད་གྲོང་ཁྱེར་ཇི་ནི་ཝ་གི་བར་སྤྱི་ལེ་300ལྷག་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དབུ་འཛུགས་གནང་ཡོད་པ་དང་། འདི་ཟླ་བ་གི་ཚེས་10ཉིན་ཁོང་རྣམས་རྒྱལ་ས་ལ་ཕེབས་འབྱོར་སྐབས། ས་གནས་བོད་མི་རྣམས་ཀྱིས་དགའ་བསུ་ཞུས་པ་དང་། ཁོང་རྣམས་ཀྱིས་མ་སྐུལ་དང་བླངས་སྒོ་ནས་བོད་དོན་ལས་འགུལ་སྤེལ་བར་ཡི་རངས་བསྔགས་བརྗོད་སོགས་གནང་འདུག་ཡང་སྐབས་དེར་སུད་སི་གྲོས་ཚོགས་གོང་མ་ལྗང་ཁུ་ཚོགས་པ་གི་ཚོགས་གཞོན་ལི་ས་མ་ཛོ་ནི་ལགས་ཀྱིས་བོད་མི་མང་གི་ཐོབ་ཐང་ལ་གུས་བརྩི་ཞུ་དགོས་ལྟར། བོད་དང་བོད་མི་གི་རང་དབང་ཆེད་འཐབ་རྩོད་གནང་རྒྱུ་དུས་ནམ་ཡང་བློས་གཏོང་གནང་རྒྱུ་མིན་པ་དང་། འཐབ་རྩོད་མུ་མཐུད་ནས་གནང་གལ་ཆེ་བོ་གི་སྐོར་གསུངས་འདུག་ད་དུང་ཁོང་གིས་རྒྱ་ནག་ནང་གི་གནས་སྟངས་སྤྱི་དང་ལྷག་དོན་དུ་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་ནང་གདུག་རྩུབ་དྲག་གནོན་ཆེ་བོ་གི་སྲིད་ཇུས་འཛིན་པའི་རྐྱེན་གྱིས་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་ཐུགས་འཚབ་ཆེན་པོ་ཡོད་སྐོར་གསུངས་པ་མ་ཟད། ཁོང་ནི་སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་འཐུས་མི་ཧུར་བརྩོན་པ་ཞིག་ཡིན་སྟབས། བོད་རང་བཙན་སླར་གསོ་ཆེད་དང་བོད་ནང་གི་བོད་མི་གི་རང་དབང་ཐོབ་ཐང་དང་སུད་སི་ནང་གི་བོད་མི་གི་ཐོབ་ཐང་ཆེད་ཕྱག་ལས་མུ་མཐུད་གནང་རྒྱུ་དང་། སུད་སི་གཞུང་གིས་ཁེ་བཟང་ལས་འགྲོ་བ་མིའི་ཐོབ་ཐང་གལ་གནད་ཆེ་བ་ལ་བརྩི་དགོས་པའི་དགོས་འདུན་ཡང་བཏོན་གནང་འདུག་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་འཕགས་བོད་ས་མཚམས་སུ་དམག་འཁྲུག་མུ་མཐུད་བྱུང་ན་མིང་པོ་མཉམ་པོ་གི་བོད་མི་ཚོ་ལ་གྱོང་གུད་ཆེན་པོ་བྱུང་བའི་ཉེན་ཁ་ཡོད་པ་རྒྱལ་སྤྱིའི་རྒྱལ་སྲུང་ཉམས་ཞིབ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་དཔྱད་ཞིབ་ཀྱི་གནས་ཚུལ་ཕྱོགས་སྒྲིག་ཞུས་པ་གཟིགས་རོགས་གནང་། You know, when two elephants fight, the grass is trampled. In this case, when India and China are fighting, the Tibetans may have to pay the price. གླང་ཆེན་གཉིས་འཛིང་པའི་སྐབས་ལ་རྩྭ་ཐང་ལ་རྡོག་རྫིས་གཏོང་བ་བཞིན། རྒྱ་གར་དང་རྒྱ་ནག་གཉིས་འཁྲུག་འཛིང་སྐབས་བོད་མི་ཚོར་གྱོང་གུན་དེ་རག་སྲིད་པའི་ཉེན་ཁ་ཞིག་མཐོང་གི་འདུག་ཅེས་རྒྱ་གར་གྱི་Observer Research Foundation ཉམས་ཞིབ་ཁང་གི་རྒྱལ་སྲུང་ཉམས་ཞིབ་པ་ཌོག་ཊར་མ་ནོ་ཇོ་ཤི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། ཕྱི་ཟླ་6པའི་ཚེས་15ཉིན་ལ་དྭགས་གལ་ཝན་ཡུལ་ལྗོངས་སུ་རྒྱ་གར་དང་རྒྱ་མིའི་དམག་མིའི་དབར་གདོང་ཐུག་བྱུང་ནས། ཕྱོགས་གཉིས་ཀྱི་དབར་ལ་རྩོད་གླེང་བསྟུད་མར་འགྲོ་བཞིན་པའི་ཐོག་རྒྱ་གར་ཕྱོགས་ནས་བོད་པའི་དང་བླངས་དམག་སྒར་ཝི་ཀཱས་རེ་ཇི་མེན་གྱི་དམག་མི་མང་པོ་ཞིག་ས་གནས་ས་མཚམས་སུ་འགྲེམས་འཇོག་བྱས་ཡོད་ཅིང་། དེ་བཞིན་ཉེ་ལམ་ས་མཚམས་སུ་འབར་གས་དོན་རྐྱེན་འོག་ཕྱི་ཟླ་8པའི་ཚེས་30ཉིན་རྒྱ་གར་གྱི་དམིགས་བསལ་མཐའ་མཚམས་དཔུང་སྡེའི་དམག་མིའི་རུ་ཁག་གི་དམག་ཞབས་དཔོན་རིགས་ཉི་མ་བསྟན་འཛིན་ལགས་རྐྱེན་ལམ་སོང་བའི་གནས་ཚུལ་བྱུང་ཡོད་པ་རེད། ཕྱི་ཟླ་9པའི་ཚེས་7ཉིན་རྒྱ་གར་དམག་མི་ཡིས་ས་མཚམས་ཀྱི་ས་ཐིག་བརྒལ་ཏེ། རྒྱ་མིའི་མཐའ་སྲུང་དམག་མི་ཡི་ཐོག་ཉེན་བརྡའི་མེ་མདའ་བརྒྱབ་པ་རྒྱ་ནག་གཞུང་གིས་བརྗོད་པ་དང་། དེ་བཞིན་རྒྱ་མིའི་དམག་མི་ཡིས་རྒྱ་གར་དམག་མིའི་ཐོག་མེ་མདའ་བརྒྱབ་པ་རྒྱ་གར་གྱིས་འགྲེལ་བརྗོད་བྱས་ཡོད་པ་རེད། Latest exchange of fire marks yet another milestone in the crisis. As we know, there ཕན་ཚུན་མེ་མདའ་བརྒྱབ་རེས་བྱས་པ་དེ་ནི། རྙོག་གླེང་གི་གནད་དོན་ནང་ལ་འགག་རྩའི་གནད་འགག་ཅན་ཞིག་ཆགས་ཡོད་པ། ཨ་མི་རི་ཀའི་ཉམས་ཞིབ་ཁང་The Heritage Foundation་གི་རྒྱལ་སྲུང་ཉམས་ཞིབ་པ་Jeff Smith་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། རྒྱ་མིའི་ཕྱོགས་ནས་འཕགས་བོད་ས་མཚམས་སུ་སྲུང་སྐྱོབ་ཀྱི་གྲ་སྒྲིག་ཆེད། བོད་རང་སྐྱོང་ལྗོངས་ཟེར་བའི་ཏང་ཨུའི་རྒྱུན་ལས་ལྷན་ཁང་གི་རྒྱ་ཆེའི་ཚོགས་འདུ་ཞིག་ཉེ་ཆར་ཕྱི་ཟླ་8་པའི་ཟླ་དཀྱིལ་དུ་སྐོང་ཚོགས་བྱས་པའི་ཐོག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་འཕྲིན་ཡིག་བརྒྱུད་བསྒྲགས་བྱས་ཏེ། བོད་ནང་གི་དམག་ཞབས་ཐིམ་པའམ་དམག་ཞབས་ཟུར་པ་ཚོར་དོ་དམ་འགན་སྲུང་བྱེད་པར་ཤུགས་སྣོན་རྒྱག་དགོས་པའི་སྐུལ་འདེད་བྱས་ཡོད་པར། འདི་ནི་བོད་དང་རྒྱ་གར་གྱི་ས་མཚམས་ཆེད་དམིགས་བཅངས་བྱས་པ་ཡིན་པ། བོད་གནས་ཉམས་ཞིབ་པ་འཇམ་དཔལ་སྨོན་ལམ་ལགས་ཀྱིས་འགྲེལ་བརྗོད་གནང་ཡོད། བོད་ཀྱི་ས་བབ་མཐོ་པོ་དང་གནམ་གཤིས་དང་དེ་འདྲའི་ཐོག་ནས་བོད་ནང་དམག་ཞབས་ཐིམ་པ་དེ་ཚོ་ནི་གཅིག་དམག་མི་ཟུར་པ་དེ་ཚང་མ་ལོག་ད་བོད་ཀྱི་ས་ཁུལ་ནང་ལོགས་ལ་འཚར་ལོངས་བྱུང་བ་དང་གནས་སྡོད་བྱེད་མཁན་ཡིན་དུས། བོད་ཀྱི་ས་བབ་དང་དེ་ག་ཚང་མ་མཐུན་ཡོད་དུས། ད་གཅིག་ས་མཚམས་ཀྱི་རྙོག་དྲ་དེ་དང་དེ་འདྲའི་གནས་སྟངས་སྐབས་ལ་ནི་ཁོ་ཚོས་ད་ག་རེ་ཁོ་རྒྱབ་ཕྱོགས་ནས་གྲ་སྒྲིག་བྱེད་ཀྱི་ཡོད་པའི་རྣམ་པ་ཅིག་རེད་གསུངས་འདུག། རྒྱ་ནག་དམར་ཤོག་གཞུང་གིས་བོད་བཙན་བཟུང་བྱས་པའི་རྗེས། ཕྱི་ལོ་1962་ལོར་བོད་ཀྱི་ས་མཚམས་སུ་རྒྱ་གར་དམག་མི་དང་མཉམ་དུ་དམག་འཁྲུག་བྱུང་བའི་རྗེས། རྒྱ་གར་གཞུང་གིས་བཙན་བྱོལ་བོད་མིའི་ཁྲོད་ནས་བོད་མི་བསྡུ་རུབ་ཀྱིས་དྭང་སློབ་དམག་སྡེ་ཨང་22་པ་གསར་འཛུགས་བྱས་ཏེ། སྦྱོང་བརྡར་ཚད་མཐོ་པོ་སྤྲད་ཡོད་ཅིང་། བོད་དང་ལ་དྭགས། དེ་བཞིན་ཀ་ཤི་མིར་དང་པ་ཀི་སི་ཐན་ས་མཚམས་བཅས་ས་མཐོའི་ས་མཚམས་ཁག་ཏུ་མཁའ་དབུགས་མི་འདང་སའི་ས་གཞི་ཁག་ལ་བོད་མི་ཚོ་དམག་སྲུང་བྱེད་བཅུག་ཡོད་པ་རེད། My view is we should leave the Tibetans out of this. ངའི་ལྟ་ཚུལ་ལ་རྙོག་འཛིང་འདི་ནས་བོད་མི་ཚོར་ཕར་བཞག་པ་ཡིན་ན་ཡག་པ་མཐོང་གི་འདུག་ཅེས་གསུངས་པ་དང་། བོད་མིའི་གྲངས་འབོར་ཉུང་ཉུང་ལས་མེད་པ་དང་། བོད་དེ་རྒྱ་དཀར་ནག་གཉིས་ཀྱི་དབར་ལ་ཡོད་པའི་ཆ་ནས། རྒྱ་གར་དང་རྒྱ་ནག་དབར་རྙོག་འཛིང་བྱུང་བའི་སྐབས། ཕྱི་ལོ་1950་དང་60། 70། དོན་གྲངས་བཅས་སུ་བོད་མི་ཚོར་དོ་ཕོག་ཆེན་པོ་བྱུང་ཡོད་པ་རེད། ད་རེས་ཀྱང་དེ་འདྲའི་དཀའ་ངལ་ཆེན་པོ་འཕྲད་པའི་ཉེན་ཁ་དང་ཞེད་སྣང་ཅིག་མཐོང་གི་འདུག་ཅེས་མ་ནོ་ཇོ་ཤི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཕྱི་ལོ་1975འི་རྗེས་སུ་ཉེ་ལམ་ལ་དྭགས་ས་མཚམས་སུ་མེ་མདའ་བརྒྱབ་པ་ནི་ལོ་45འི་རྗེས་སུ་མེ་མདའ་བརྒྱབ་པའི་གནས་ཚུལ་ཐོག་མར་ཆགས་ཡོད་པས། རྡུལ་ཕྲན་གོ་མཚོན་ལྡན་པའི་རྒྱལ་ཁབ་གཉིས་ཀྱི་དབར་ལ་འཁྲུག་འཛིང་ཆེ་རུ་འགྲོ་བཞིན་པར་འཛམ་གླིང་ཡོངས་ཀྱི་དོ་སྣང་དང་དངངས་འཚབ་བྱེད་གཞིར་གྱུར་ཡོད་ཅིང་། འདི་ནི་1993་ལོར་རྒྱ་དཀར་ནག་གཉིས་ཀྱི་དབར་ལ་ས་མཚམས་བཅད་ཐིག་བརྒལ་ནས་མེ་མདའ་དང་གོ་མཚོན་བེད་སྤྱོད་བྱེད་རྒྱུ་མིན་པའི་གྲོས་མཐུན་ལ་རྡོག་རོལ་རྩིས་མེད་ཕྱིན་པའི་ཚབས་ཆེའི་གནས་ཚུལ་དུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཕྱི་ཟླ་9་པའི་ཚེས་10་ཉིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་མཆོག་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དབར་ར་ཤི་ཡའི་རྒྱལ་ས་མོ་སི་ཀོར་འཚོགས་པའི་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་འདུའི་ཟུར་དུ་མཇལ་འཕྲད་བྱས་ཏེ། ས་མཚམས་ཀྱི་རྩོད་རྙོག་ཐོག་གྲོས་མོལ་གནང་སྟེ། ས་མཚམས་ཀྱི་གཞུང་ལམ་གྱི་ས་ཁྲ་ཐད་དོན་ཚན་ལྔ་ཅན་གྱི་གྲོས་མཐུན་དང་། དེ་བཞིན་ས་མཚམས་ཁུལ་དུ་དམག་དཔུང་འགྲེམས་འཇོག་བྱེད་པའི་ལས་དོན་ཁག་ཕྱིར་འཐེན་བྱེད་རྒྱུའི་ཐོག་ལ་བཀའ་མོལ་བྱུང་ཡོད་པ་རེད། བོད་དོན་དབྱེ་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས། རྒྱ་གར་དང་རྒྱ་ནག་དབར་བོད་ཀྱི་ས་མཚམས་ཐད་བཀའ་མོལ་ག་ཚད་གནང་ཡང་། ཕུགས་ལ་བོད་འདི་ཞི་བའི་བསྟི་གནས་སུ་གྱུར་ནས། བར་གནས་ཀྱི་ལུང་པ་ཞིག་ལ་ཕྱོགས་གཉིས་ཀྱིས་བསྐྲུན་ཐབས་བྱས་པ་ཡིན་ན། ཨེ་ཤི་ཡའི་ཞི་བདེ་ལ་ཕུགས་འཕེར་གྱི་དགེ་མཚན་ཡོད་པ་འགྲེལ་བརྗོད་གནང་གི་ཡོད་པ་རེད། འོན་ཀྱང་རྒྱལ་སྲུང་ཉམས་ཞིབ་པ་ཇེབ་སི་མིཐ་ལགས་ཀྱིས། རྒྱ་མིའི་ཕྱོགས་ནས་ད་ལྟ་བོད་ཀྱི་གནད་དོན་ཐོག་ལ་ཞི་འགྲིག་བྱེད་རྒྱུའི་རྣམ་འགྱུར་ཡག་པོ་གང་ཡང་སྟོན་གྱི་མེད་པ་འགྲེལ་བརྗོད་གནང་ཡོད་པ་རེད། The Chinese won't even enter negotiations with the Dalai Lama's representatives. The Chinese are only getting more oppressive in Tibet. རྒྱ་མིའི་ཕྱོགས་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་ལྷན་དུ་གྲོས་མོལ་ལ་ཞུགས་པ་དེ་འདྲ་མཐོང་གི་མི་འདུག་རྒྱ་ནག་གཞུང་གིས་བོད་ནང་ད་དུང་དྲག་རྩུབ་ཀྱི་སྲིད་བྱུས་སྡུག་ཏུ་གཏོང་གི་ཡོད་ལ། བོད་མཐོ་སྒང་ཐོག་ལ་རྒྱ་ནག་གི་དབང་ཤུགས་ཆེ་རུ་བཏང་ནས། དོ་དམ་ཆེ་རུ་གཏོང་གི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། If things change within China, then there is hope that things can happen for Tibet. ཌོག་ཊར་མ་ནོ་ཇོ་ཤི་ལགས་ཀྱིས། ད་ལྟའི་གནས་སྟངས་འདིའི་ཐོག་ནས་བཤད་ན། བོད་ཀྱི་ཐོག་ལ་འགྱུར་བ་ཞིག་བྱུང་བ་ཡིན་ན། འདི་ནི་རྒྱ་ནག་ནང་ཁུལ་ནས་ཡོང་རྒྱུ་ཞིག་མ་གཏོགས། དེ་མིན་ཕྱི་ནས་དམག་འཐབ་དང་ཐབས་ལམ་གཞན་གྱི་ཐོག་ནས་བོད་ལ་རང་དབང་ཐོབ་རྒྱུ་ཡོད་པ་གང་ཡང་མཐོང་གི་མི་འདུག་ཅེས་འགྲེལ་བརྗོད་གནང་གི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཁ་ན་ཌ་ཨོན་ཊ་རི་ཡོ་གི་བོད་རིགས་སྤྱི་མཐུན་ཚོགས་པ་གོ་སྒྲིག་འོག་བོད་ཕྲུག་སློབ་མ་50་ཉིན་གྲངས་ལྔ་རིང་གི་དབྱར་དུས་སློབ་སྒར་ཚུགས་འདུག། ཟླ་བ་འདི་གི་ཚེས་9་ནས་13་བར་དུ་ཉིན་གྲངས་ལྔ་གི་རིང་ཨོན་ཊ་རི་ཡོ་གི་བོད་རིགས་སྤྱི་མཐུན་ཚོགས་པ་གོ་སྒྲིག་འོག་ས་གནས་བོད་རིགས་སློབ་མ་50་དབྱར་དུས་སློབ་སྒར་སྤྱི་ཁང་ནང་དུ་ཚོགས་ནས། སློབ་ཕྲུག་རྣམས་སྡེ་ཚན་བཞི་ལ་བགོས་ནས་བོད་པ་གི་ཆོས་དང་རིག་གཞུང་། བོད་ཟས་བཟོ་སྟངས། རོལ་ཆས་རྡུང་སྟངས་སོགས་ལ་ངོ་སྤྲོད་གནང་བ་དང་། དེ་མིན་རྩིས་རིག་དང་བོད་པ་གི་སྒོར་གཞས་འཁྲབ་སྟངས། གཞན་ཡང་ཚིགས་བཅད་ལས་རིམ་བཅས་གོ་སྒྲིག་གནང་བ། ཨོན་ཊ་རི་ཡོ་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་ཚེ་རིང་དབང་རྒྱལ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག། ལས་རིམ་དེ་བཞིན་ཁ་ན་ཌ་གཞུང་ནས་ཛ་དྲག་གི་ཁོ་ཝིད་19་ཏོག་དབྱིབས་ནད་འབུ་གི་རིམས་ནད་ཀྱི་དཀའ་ངལ་དང་འབྲེལ་བའི་ཐོག་ཁེ་མེད་ཚོགས་པ་ཁག་ལ་རྒྱ་གྲམ་དམར་པོ་གི་ཚོགས་པ་བརྒྱུད་འདེགས་སྐྱོར་གནང་བ་བཞིན། ཚོགས་པ་ལ་ཁེ་སྒོར་ཁྲི་5་ཙམ་ཞིག་དཔལ་འབྱོར་མཐུན་རྐྱེན་བྱུང་བ་བཞིན་རེད་འདུག། དབྱར་དུས་ལྷོ་ཁར་ཉིན་གྲངས་5་ཙམ་འགྲོ་འོང་གི་ཐོག་སློབ་མ་གཉིས་ལ་མྱོང་ཚོར་ཇི་ཙམ་བཀའ་འདྲི་ཞུས་འདུག་ཁོང་རྣམ་གཉིས་ནས་ཕྲུ་གུ་གཞན་དང་ངོ་ཤེས་པ་དང་བོད་པ་གི་སྐད་དང་རིག་གཞུང་དང་འབྲེལ་བའི་ཐོག་གོ་རྟོགས་དང་ཚད་གསར་པ་ཤེས་པ། དེ་བཞིན་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་འོག་ཟླ་ཤས་རིང་ཕྱི་ལོགས་འགྲོ་མ་ཐུབ་པས་ད་ལྟ་ཕྱིར་ཐོན་པ་སྤྲོ་པོ་བྱུང་ཞེས་གསུངས་འདུག་མི་མང་ཚོ་དམངས་གཙོ་གི་ཐོབ་ཐང་ལོངས་སུ་སྤྱོད་དགོས་པ་གལ་ཆེ་ཡིན་པ་བོད་མི་གི་དབུ་ཁྲིད་རྣམས་ཀྱིས་བཀའ་སློབ་གནང་ཡོད་པ་རེད། ཨོ་རྒྱན་བསྟན་འཛིན་ལགས་ཀྱིས་འདིའི་སྐོར་སྙན་སྒྲོན་ཞུ་གི་རེད། འཛམ་བུ་གླིང་འདི་འཛམ་གླིང་མི་མང་ད་དུང་ཕྱུར་70་ལ་ཉེ་བ་དེ་ལ་དབང་དེ་ཡོད་རེད་མ་གཏོགས་ཅིག་རྒྱལ་པོ་དང་བླ་མ་དང་དཔོན་པོ་ཟེར་དེ་ཚོ་ལ་དབང་ཡོད་མ་རེད་ཟེར་ནས་བཤད་བསྡད་ཡོད། ཡུལ་ལུང་བྱེ་བྲག་པ་སོ་སོར་ཆ་བཞག་ནས་ཡུལ་ལུང་བྱེ་བྲག་པ་དེ་དང་དེ། ཡུལ་ལུང་དེ་དང་དེའི་མི་མང་ལ་དབང་ཡོད་རེད་མ་གཏོགས་རྒྱལ་པོ་ལ་དབང་ཡོད་མ་རེད། བླ་ཆེན་ལ་དབང་ཡོད་མ་རེད། ང་རང་ཚོ་བོད་ལ་ཆ་བཞག་ནས་བོད་རྒྱ་ཆེ་མི་མང་ལ་དབང་དེ་ཡོད་རེད་མ་གཏོགས་འོ་ད་བླ་ཆེན་ལ་དབང་ཡོད་མ་རེད། བོད་ཀྱི་སྔར་གྱི་ད་རྒྱལ་པོའི་རྒྱལ་རྒྱུད་བྱས་ནས་རྩ་ལས་དབང་ཡོད་མ་རེད། དངོས་གནས་དེ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་འབངས་ཡོངས་ལ་མང་གཙོའི་ལམ་སྲོལ་གསོལ་སྩལ་བཀའ་དྲིན་བསྐྱངས་གནང་མཛད་པ་བཞིན། ཕྱི་ལོ་2021་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་ལས་རིམ་འགོ་འཛུགས་ཀྱི་གསལ་བསྒྲགས་དབུས་འོས་བསྡུ་ལས་ཁང་ནས་གནང་སྟེ། ཕྱི་ཟླ་9་པ་ནས་10་པའི་ཟླ་དཀྱིལ་བར་འོས་འཕེན་པའི་མིང་གཞུང་དེབ་འགོད་ཀྱི་དུས་ཚོད་གཏན་འབེབས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་འབྱུང་འགྱུར་ཆབ་སྲིད་ཀྱི་འགོ་ཁྲིད་དང་སྲིད་བྱུས་གཏན་འབེབས་གནང་མཁན་གྱི་འགོ་ཁྲིད་དེ་ཚད་ལྡན་དང་སྤུས་ཚད་ལྡན་པ་ཞིག་ཡོང་མིན་དེ་མི་མང་གི་ཕྱག་ལ་ཡོད་པར་སོང་འོས་ཤོག་ནང་ངེས་པར་དུ་ཆ་ཤས་བཞེས་དགོས་པ་དེ་གལ་ཆེན་པོ་ཡིན་པ་གསུངས་གནང་གི་འདུག། གང་ཅི་ང་གཅིག་གི་འོས་ཤོག་དེ་ཡང་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད། དེ་ཡིན་ཙང་ངའི་གི་ཐོབ་ཐང་འདི་རྩ་བ་ཉིད་ནས་ཆུད་ཟོས་མ་བཏང་དགོས་བསམ་ཡས་ཤིག་དང་། ཨ་ནི་དེ་འདྲས་ཅིག་ཡོང་བ་ལ་ཨ་ནི་དང་པོ་ཉིད་ནས་ཨ་ནི་སོ་སོའི་གི་བསམ་ཞིབ་བྱས་གྲོས་བསྡུར་གནང་། ཨ་ནི་སྤུས་ཚད་དང་ལྡན་པ་སུ་ལ་འཕེན་དགོས་ཀྱི་འདུག་ཨོ་དེ་གའི་ཐོག་ལ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལ། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལོ་ལྔ་རེའི་མཚམས་ནས་འོས་བསྡུ་ཆེན་མོ་རེ་སླེབས་ཀྱི་ཡོད་སྟབས་མི་མང་ཚོས་ཐུགས་འགན་བཞེས་གནང་གི་འདུག་ལ། ད་དུང་ཡང་འོས་འཕེན་ཡག་གི་ཐོབ་ཐང་དེ་ངེས་པར་དུ་བཞེས་དགོས་པ་གསུངས་གནང་གི་འདུག། ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་མང་གཙོ་ཡང་དག་པ་ཡིན་ད། གང་ཟེར་ན་བོད་མི་གྲངས་ཀ་ཏག་ཏག་ག་ཚོད་ཀྱི་ཆ་ཤས་ལེན་འདུག་བྱས་ཀྱི་མི་རེ་རེ་གི་ཆ་ཤས་ལེན་པ་ཡིན་ན་ཡང་འདི་ག་ཟིག་གི་རིན་ཐང་ཆེ་རུ་འགྲོ་གི་རེད། རྣམ་པ་ཚོ་ལོ་ལྔ་ལ་ཐེངས་གཅིག་མང་གཙོ་དང་འབྲེལ་བའི་ཐོག་ནས་འགན་ཞིག་ཡོད་རེད། འགན་འདི་ཡིན་གཅིག་མིན་གཅིག་བཞེས་དགོས་ཤིན་ཏུ་གལ་ཆེན་པོ་རེད། མི་མང་ཁག་ཅིག་གིས་ཕྱི་ལོ་2021་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ཆེད་དུ་འོས་འཕེན་པའི་མིང་གཞུང་དེབ་འགོད་ཟིན་ཏེ་མ་འོངས་པར་འོས་བསྡུའི་ལས་རིམ་ནང་ཆ་ཤས་ལེན་རྒྱུའི་གྲ་སྒྲིག་ཡོད་པ་བརྗོད་གནང་གི་འདུག། ཨ་ནི་ང་རང་ཚོ་འོས་ཤོག་བླུགས། མི་ཡག་པོ་ཅིག་བདམས། ཆོལ་ཁ་ཆོས་ལུགས་མེད་སྐྱོ། ཨ་ནི་དོན་དུ་གོང་ས་མཆོག་བཀའ་ལ་བརྩི་མཁན། གོང་ས་མཆོག་ད་ང་རང་ཚོའི་ཡོད་ནའི་མེད་ནའི་རེད། གོང་ས་མཆོག་ཐུགས་མ་ཕམ་ཡ་བཟོས། དེ་ཞུ་ཡ་ཡིན། གུས་པ་ང་ད་ལྟ་བར་དུ་འོས་བསྡུ་ནང་ལ་ཡ་ཨ་ནི་ཆ་ཤས་བླངས་མྱོང་མེད། ཡིན་པ་ཡིན་ནའི་ད་གོང་ས་མཆོག་གི་དགོངས་པ་རྒྱ་ཆེ་བཞེས་ཏེ་ཨ་ནི་དམངས་གཙོ་གི་གསོལ་རས་གནང་བ་དེ་ནང་ཡ་ཨ་ནི་ཆ་ཤས་བླང་ཡ་དེ་ཡག་ཤོས་དེ་ག་རེ་མཐོང་གི་འདུག་ལབ་པ་ཡིན་ན་འོས་བསྡུ་ལམ་ནས་ཨ་ནི་འགོ་ཁྲིད་ཡག་པོ་བདམས་ཡ་དེ་རེད་ཤག། བོད་མིའི་མང་གཙོ་འདི་བཞིན་མི་མང་ནས་དཀའ་ལས་བརྒྱབ་མ་དགོས་པའི་ཐོག་ནས་རྒྱལ་ཁབ་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་གསོལ་སྩལ་གནང་བ་ཞིག་ཡིན་ཅིང་། མང་གཙོའི་འཕེལ་རིམ་ནང་འགྱུར་བ་ཆེ་ཤོས་དེ་ཕྱི་ལོ་2011་ཟླ་བ་3་པའི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་བཞེས་རྒྱུ་མིན་པ་དང་། འབྱུང་འགྱུར་ཆབ་སྲིད་དང་འཛིན་སྐྱོང་གཉིས་ཀའི་འགོ་ཁྲིད་མང་ཚོགས་ཀྱིས་འོས་འདེམས་བྱས་པའི་ལས་ཀྱི་སྣེ་མོ་བ་རྣམས་ཀྱིས་བྱེད་དགོས་པ་དང་། དེའི་ཆེད་དུ་བཅའ་ཁྲིམས་ཀྱི་སྒྲོམ་གཞི་བསྐྱར་བཅོས་དགོས་པའི་བཀའ་སྤྱི་ལྡོག་མེད་གྲོས་ཚོགས་སུ་ཕེབས་པར་བསྐྱར་དུ་དགོངས་བཞེས་ཡོང་བའི་གསོལ་བ་བཏབ་ཀྱང་ཞལ་བཞེས་མ་གནང་བར་ཕྱིར་ལོག་གནང་བ་དང་། བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐོག་ནས་གསོལ་འདེབས་ཞུས་ཀྱང་ཞལ་བཞེས་མ་གནང་བ་བཅས་ལ་བརྟེན་ནས་བཀའ་དགོངས་དང་ལེན་མ་ཞུ་ཐབས་མེད་དུ་གྱུར་ཏེ། སྤྱི་འཐུས་ལྷན་ཚོགས་ནས་བཅའ་ཁྲིམས་བསྐྱར་བཅོས་གནང་སྟེ། ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་མང་ཚོགས་ནས་འོས་འདེམས་བྱས་པའི་འགོ་ཁྲིད་ནས་གནང་དགོས་པའི་བསྒྱུར་བཅོས་གནང་སྟེ། མདོ་དོན་བོད་མིའི་མང་གཙོ་དེ་རྒྱལ་ཁབ་གཞན་དང་མི་འདྲ་བའི་དམིགས་བསལ་ཅན་གྱི་ཆ་ཚང་བའི་མང་གཙོའི་ལམ་སྲོལ་ཞིག་ཆགས་ཡོད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་པེ་ཅིན་དུ་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཆེ་རི་བྷི་རན་སི་ཊོན་ལགས་ཀྱིས་ལས་གནས་ནས་རྩ་དགོངས་ཞུ་རྒྱུ་ཡིན་པ་རེད་འདུག། ཨ་རིའི་གསར་ལས་ཁྱབ་ཁོངས་ཁག་གི་གནས་ཚུལ་ལྟར་ན། འཛམ་གླིང་གི་དཔལ་འབྱོར་ཆེ་ཤོས་ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་ཛ་དྲག་ཅན་དུ་འགྱུར་བཞིན་པའི་སྐབས་འདིར། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཆེ་རི་བྷི་རན་སི་ཊོན་ལགས་ལས་གནས་ནས་རྩ་དགོངས་ཞུ་རྒྱུ་ཡིན་པ་རེད་འདུག། གནས་ཚུལ་འདིའི་ཐད་ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེའོ་ལགས་ཀྱིས་འདི་ཚེས་14་གཟའ་ཟླ་བ་ཉིན་ཁོང་གི་ཊུའི་ཊར་དྲ་ཐོག་ཏུ། ཨ་རིའི་གཞུང་ཚབ་ཆེན་མོ་བྷྲན་སྟན་ལགས་ཀྱིས་ལས་དོན་ཞབས་ཞུ་གི་སྐོར་བརྗོད་དུས། ཁོང་གིས། ཨ་རི་དང་རྒྱ་ནག་གི་འབྲེལ་ལམ་ལ་ཆ་སྙོམས་པོའི་སྒོ་ནས་ལས་དོན་བསྒྲུབས་ནས་དེའི་གི་གྲུབ་འབྲས་སུ་ཕར་འཕྲལ་ཚུར་ལེན་དང་དྲང་བདེན་གྱི་ལངས་ཕྱོགས་འཛིན་ཐུབ་པ་བྱུང་ཡོད་ཅེས་བརྗོད་འདུག་ཡིན་ཡང་ཁོང་ལས་གནས་ནས་རྩ་དགོངས་ཞུ་དོན་སྐོར་གསལ་པོ་བཀོད་མེད་པ་རེད། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་གོང་ཞུས་ཨ་རིའི་ཕྱི་སྲིད་དྲུང་ཆེ་གི་ཊུ་ཝི་ཊར་གི་བརྒྱུད་སྤེལ་གྱི་ཡི་གེ་དེའི་སྐོར་ཤེས་རྟོགས་ཡོད་པ་བརྗོད་འདུག་སྐུ་ཞབས་ཐེ་རི་བྷྲན་སྟན་ནི་ཨ་རིའི་ཨ་ཡོ་ཝ་མངའ་སྡེ་གི་སྲིད་སྐྱོང་ལ་མི་ལོ་20་ལྷག་རིང་གནང་ཡོད་པ་དང་། སྤྱི་ལོ་2017་ལོ་ལ་རྒྱ་ནག་ནང་བཅའ་སྡོད་ཨ་རིའི་གཞུང་ཚབ་ཆེན་མོ་ལ་བསྐོ་བཞག་རྗེས། སྤྱི་ལོ་2019་ལོའི་སྤྱི་ཟླ་9་པ་ནང་མཚོ་སྔོན་ཞིང་ཆེན་དང་བོད་རང་སྐྱོང་ལྗོངས་ཟེར་བའི་ནང་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་དང་། སྐབས་དེར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་བཀའ་ལན་གནང་བའི་ནང་། ཨ་རིའི་གཞུང་ཚབ་ཆེན་མོ་བོད་ནང་གཟིགས་སྐོར་གནང་རིང་ས་གནས་ཀྱི་འགོ་ཁྲིད་ཆེ་ཁག་ལྷན་དུ་བོད་མི་གི་མངོན་འདོད་དང་བོད་མི་གི་ཆོས་དད་དང་རང་དབང་། བོད་མི་གི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བཅས་ཀྱི་གནད་དོན་གལ་ཆེ་གི་ཐོག་བཀའ་མོལ་གནང་ཡོད་པ་བརྗོད་གནང་ཞིང་། དེ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་གོ་སྐབས་བཟང་པོ་ཞིག་ཡིན་པ་ངོས་འཛིན་གནང་བ་དང་སྦྲགས། དེ་ལྟ་བུ་གི་འཚམས་གཟིགས་ནི་བོད་མི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཁོར་ཡུག་བཅས་པ་གི་གལ་འགངས་ཀྱི་རང་བཞིན་དངོས་སུ་མཁྱེན་རྟོགས་ཐུབ་རྒྱུ་ལ་ཕན་ཐོགས་ཆེན་པོ་ཡོང་བཞིན་པ་གསུངས་ཡོད། རྣམ་རྒྱལ་གསོ་རིག་མཐོ་སློབ་ཁང་དེ་བཞིན་འབྲས་ལྗོངས་ནང་གསོ་བ་རིག་པ་སློབ་གཉེར་ཁང་ཐོག་མ་དང་རྒྱ་གར་དབུས་གཞུང་ཨ་ཡུ་ཤ་ལྷན་ཁང་གི་གཞུང་འབྲེལ་ཐོག་ངོས་འཛིན་ཐོབ་པའི་བོད་ཀྱི་གསོ་རིག་སློབ་གཉེར་ཁང་ཞིག་ཆགས་ཡོད་འདུག་གནས་ཚུལ་འདིའི་སྐོར་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་དབུས་གཞུང་ཨ་ཡུཤ་ལྷན་ཁང་ནས་ངོས་འཛིན་ཐོབ་པ་ལ་གལ་ཆེ་ཤོས་ས་གནས་གཞུང་གི་རྒྱབ་སྐྱོར་དང་མཉམ་དུ་ས་གནས་ཀྱི་གཙུག་ལག་སློབ་གཉེར་ཁང་གི་འབྲེལ་ཁོངས་དགོས་རྒྱུ་ནི་ཆ་རྐྱེན་གཙོ་བོ་ཞིག་ཆགས་ཀྱི་ཡོད་པ་རེད་འདུག་རྣམ་རྒྱལ་གསོ་རིག་མཐོ་སློབ་ཁང་ལྟ་བུ་ཆ་མཚོན་ན་ད་ལྟའི་གནས་སྐབས་སུ་ལོ་ལྟར་བཞིན་ཨ་ཡུཤ་ལྷན་ཁང་ནས་སློབ་ཚན་ཁྲིད་ཆོག་པའི་ཆོག་མཆན་ཞུ་དགོས་ཀྱི་ཡོད་པ་དང་། ཨ་ཡུཤ་ལྷན་ཁང་ནས་ཀྱང་ཕྱི་ལོ་2018-19་དང་2019-20་བཅས་ཀྱི་ཆོག་མཆན་ཐོབ་ཡོད་པ་རེད་འདུག། ད་གང་ལྟར་ང་རང་ཚོ་གསོ་བ་རིག་པའི་སློབ་གྲྭ་ག་འདྲ་ཞིག་བཙུགས་པ་ཡིན་ནའི་འདི་ལ་གསོ་རིག་སྤྱི་བཏང་མཐོ་སློབ་འདི་འདྲའི་གི་འདི་རྒྱབ་གཉེར་ཅིག་དགོས་ཀྱི་འདུག་བ་ལ། གཙུག་ལག་སློབ་གཉེར་ཁང་རྒྱབ་གཉེར། དེ་ཡིན་ཙང་མ་ད་ལྟ་ང་ཚོ་འདི་ལ་སི་ཀིམ་ཡུ་ནི་ཝར་སི་ཊི་གི་ད་སྒྲིག་འཛུགས་བར་འགྲོ་དགོས་ཀྱི་རེད། ད་བྱེད་དུས་ང་ཚོ་ད་ལྟ་མཐོ་སློབ་འདི་རྒྱ་གར་ཨ་ཡུཤ་དབུས་གཞུང་དང་ཨ་ནི་ད་ལྟ་འདི་ལ་ད་ལྟ་ས་གནས་གཞུང་ཨ་ནི་ད་ག་ནང་བཞིན་ད་ལྟ་འདི་སི་ཀིམ་ཡུ་ནི་ཝར་སི་ཊི་འདི་ཚོ་གསུམ་གྱི་འོག་ལ་འགྲོ་དགོས་ཀྱི་འདུག་དེ་བྱེད་དུས་ཙམ་པ་ད་ལྟ་འདི་ང་རང་ཚོ་ཁྲིམས་ཀྱི་སྒྲིག་གཞི་ཆ་ནས་ད་ལྟ་ང་རང་ཚོ་འདི་མཐོ་སློབ་འདི་བརྟན་པོ་ཞིག་ཆགས་བསྡད་ཡོད། རྣམ་རྒྱལ་གསོ་རིག་མཐོ་སློབ་ཁང་དུ་ལོ་རེར་སློབ་མ་གྲངས་15་གསར་བསྡུ་གནང་གི་ཡོད་པ་དང་། དེའི་ནང་ནས་ས་མིག་60%་སི་ཀིམ་སབ་ཇེཀ་འམ་འབྲས་ལྗོངས་ཀྱི་མི་སེར་ལག་འཁྱེར་ཡོད་པའི་སློབ་མ་ཚོའི་ཆེད་དུ་ཟུར་འཇོག་གནང་ཡོད་པ་དང་། སློབ་ཞུགས་ཀྱི་དགོས་ངེས་ཆ་རྐྱེན་ཁག་ནི་དམའ་མཐར་འཛིན་རིམ་12་ཐོན་པའི་ལག་འཁྱེར་དགོས་པ་དང་མཉམ་དུ་བོད་པའི་སྐད་ཡིག་འབྲི་ཀློག་ཤེས་རྒྱུ་ནི་ཆ་རྐྱེན་མེད་དུ་མི་རུང་བ་ཞིག་ཡིན་དུས། འབྲས་ལྗོངས་ལྟ་བུ་ཆ་མཚོན་ན་ས་ཁུལ་འདིར་བལ་པོའི་སྐད་ཀྱི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་པར་སོང་། གསོ་བ་རིག་པའི་ནང་འཛུལ་ཞུགས་གནང་མཁན་སློབ་མ་ཁག་ཅིག་གིས་བོད་ཡིག་དང་བོད་སྐད་ཀྱི་གནས་ཚད་ཞན་པོ་ཡོད་པར་བརྟེན། སློབ་གཉེར་ཁང་གི་ངོས་ནས་ལོ་གཅིག་རིང་སྔོན་འགྲོའི་ཚུལ་དུ་བོད་ཡིག་དང་བོད་སྐད་ཐོག་དམིགས་བསལ་སྦྱོང་བརྡར་དང་སློབ་སྦྱོང་སྤྲོད་ཀྱི་ཡོད་པ་རེད་འདུག། ཁོང་ཚོ་ལ་ཡང་ལོ་གཅིག་རིང་ལ་ཡང་སྔོན་འགྲོ་གི་ཆེད་དུ་ཡང་སློབ་ཚན་ཅིག་ལོ་གཅིག་རིང་ལ་སློབ་ཚན་ཁྲིད་ཡོད། ད་འདི་ནང་ལ་གཙོ་བོ་ཨ་ནི་བོད་ཀྱི་སྐད་དང་རིག་གཞུང་དང་སུམ་ཅུ་པ་རྟགས་འཇུག་པ་དང་ཨ་ནི་རྒྱལ་རབས་ལོ་རྒྱུས་སོགས་པ་ཨ་ནི་གསོ་བ་རིག་པའི་གི་ཨ་ནི་སྤྱི་བཏང་གི་ལྟ་གྲུབ་དང་ལོ་རྒྱུས་སོགས་པ་དེ་ཚོ་ཆ་ཚང་མ་ཁོང་ཚོ་ཁྲིད་གནང་ཡ་སོགས་པ་ད་དེ་འདྲའི་ཡང་དམིགས་བསལ་གྱི་གང་ལྟར་ཁོང་ཚོ་ལ་སློབ་ཚན་ཅིག་ཁྲིད་གནང་གི་ཡོད་རེད། མཐོ་སློབ་ཁང་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པའི་གཞུང་ལུགས་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན། དེ་བཞིན་གསོ་བ་རིག་པའི་ཐོག་ཤེས་ལྡན་མི་སྣ་གང་མང་གསོ་སྐྱོང་ཡོང་རྒྱུར་དམིགས་ཏེ། འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འཛིན་སྐྱོང་འོག་ཕྱི་ལོ་2017་ལོར་གསར་འཛུགས་གནང་པ་ཞིག་རེད་འདུག། འབྲས་ལྗོངས་ཀྱི་མི་འདི་ཚོ་ད་ལྟ་བར་དུ་ང་ཚོས་བོད་སྨན་ཟ་གི་ཡོད་རེད། སྔོན་མ་ནས་ཨེམ་ཆི་ཕེབས་ཀྱི་ཡོད་རེད། ཡིན་ནའི་འབྲས་ལྗོངས་ང་རང་ཨེམ་ཆི་འདི་ད་ལྟ་རྩ་ནས་བྱུང་ཡོད་མ་རེད། ད་ལྟ་ཡོད་མཁན་སྨན་རྩིས་ཁང་ནང་གཅིག་ཡོད་པ་འདྲ། ང་ཚོ་ཐོན་ནས་བྱུང་ཡོད་མ་རེད། དཀོན་པོ་ཞེ་དྲག་རེད། བྱས་ཙང་ང་ཚོས་དེ་རྣམ་རྒྱལ་བོད་ཀྱི་ཤེས་རིག་ཁང་ནས་འགོ་བཙུགས་ན་དེ་ག་སྨན་རྫས་ཡག་པོ་ཡོང་ས་རེད་གསུངས་དུས་ཨ་ནི་ང་ཚོས་མ་གི་ངས་ཨ་ཡུཤ་ལ་ཕྱིན། ཡང་དཀོན་མཆོག་གསུམ་གྱི་ཐུགས་རྗེ་རང་རེད། ལམ་སང་མི་ཕ་ཤུག་རེད། རོགས་རམ་རག། རྣམ་རྒྱལ་གསོ་རིག་མཐོ་སློབ་ཁང་འདིའི་ནང་ད་ལྟའི་ཆར་སྨན་སློབ་གྲངས་30་ཙམ་ཡོད་པ་དང་། སློབ་མ་དེ་དག་ཕལ་ཆེ་བ་ས་གནས་འདིའི་མི་རིགས་དང་བོད་རིགས་བཅས་ཡིན་པ་རེད་འདུག། མ་འོངས་པར་ཁོང་ཚོ་མཐོ་སློབ་འདི་ནས་སློབ་ཐོན་བྱུང་བའི་རྗེས་རང་རང་སོ་སོའི་སྤྱི་ཚོགས་ལ་ཕན་རླབས་དང་ཞབས་འདེགས་ཞུ་རྒྱུ་མ་ཟད། འབྲས་ལྗོངས་ཁུལ་དུ་གསོ་བ་རིག་པའི་བསྟན་པ་དར་སྤེལ་ཞུ་རྒྱུའི་དམིགས་ཡུལ་བཅངས་བཞིན་ཡོད་འདུག། ཆུང་ཆུང་བསམ་བློ་བཏང་བ་ཡིན་ན་ང་རང་ལུང་པ་ལ་ད་ལྟ་ རྗེས་མ་ད་ང་རང་ལུང་པ་ལ་དར་ཁྱབ་བྱེད་ཡ་དང་ཨ་ནི་གཙོ་བོ་སི་ཀིམ་ལ་ཡང་དཔེ་ཡག་པོ་དར་ཁྱབ་བྱེད་ཡ་གི་མ་འོངས་པ་ལ་དམིགས་ཡུལ་འདི་འདྲ་ཅིག་ཡོད། ད་ངས་གསོ་རིག་པ་སྦྱང་དགོས་ཀྱི་དམིགས་ཡུལ་འདྲ་བོ་གཙོ་བོ་དེ་ང་ཚོ་དང་པོ་འབྲས་ལྗོངས་མི་མང་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཡོན་བྱེད་ཡ་དང་ཨ་ནི་དེའི་གཞུག་ལ་ཨ་ནི་ཁྱབ་ཆེ་རུ་བཏང་ན་འཛམ་གླིང་ཡོངས་ལ་ཕན་ཐོགས་ཡ་གི་ཨ་ནི་དེ་རེ་བ་བྱས་ནས་དེ་སློབ་སྦྱོང་བྱེད་བཞིན་པ་ཡིན། པོ་ཐོག་མར་དེ་ལ་ང་རང་གི་ཁོར་ཡུག་ཟེར་བ་རེད། འབྲས་ལྗོངས་ཁོ་རང་ལ་ནི་ན་ཚ་ནད་པ་ག་ཚོད་ཡོད་པ་འོ་དེ་ཚོ་ལ་ནི་ཅིག་ཕན་ཐོགས་ཡོད་པ་དང་དེའི་གཞུག་གུ་ལ་ནི་ཡང་གང་ཐུབ་ཐུབ་ནི་ཕྱི་ལོགས་ཀྱི་མི་ཡུལ་གྲུ་ཐམས་ཅད་ལ་ནི་ཕན་ཐོགས་ཡོད་ཀྱི་རེ་བ་ཡོད། ཡང་ཟླ་བ་འདིའི་ཕྱི་ཚེས་10འི་ཉིན་རྣམ་རྒྱལ་གསོ་རིག་མཐོ་སློབ་ཁང་དབུ་བརྙེས་ནས་ལོ་ངོ་3་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། མཛད་སྒོའི་ཐོག་མཐོ་སློབ་ཁང་གི་ལོ་འཁོར་ལས་བསྡོམས་དང་སློབ་མའི་དུས་དེབ་དབུ་འབྱེད་གནང་ཡོད་པ་མ་ཟད། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འགན་འཛིན་སྐྱབས་རྗེ་བ་ཉག་རིན་པོ་ཆེ་མཆོག་ནས་འབྲས་ལྗོངས་ནང་གསོ་བ་རིག་པའི་བསྟན་པ་དར་སྤེལ་ཡོང་ཆེད་སྐུ་ངལ་འཛེམས་མེད་བསྐྱོན་པར་བཀའ་དྲིན་རྗེས་དྲན་གྱི་ཆེ་བསྟོད་ཕྱག་རྟགས་འབུལ་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཁོ་ཝིད་19་ཏོག་དབྱིབས་ནད་ཡམས་ཀྱིས་ད་ལྟ་བར་དུ་ཉུང་མཐའ་ཡང་མི་920,000་ལྷག་འདས་གྲོངས་སུ་སོང་ཡོད་འདུག་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་བར་གཞིགས་ན། ལོ་སྔོན་མ་གི་སྤྱི་ཟླ་12་ནང་དུ་རྒྱ་ནག་ནས་ཁོ་ཝིད་19་ཏོག་དབྱིབས་ནད་ཡམས་འགོས་ཁྱབ་བྱུང་བ་ནས་བཟུང་ཚེས་14་བར་མི་གྲངས་ས་ཡ་29་ལྷག་ལ་ནད་ཡམས་དེ་འགོས་ཡོད་པ་དང་། ད་ལྟ་བར་དུ་ཉུང་མཐའ་ཡང་མི་920,000་ལྷག་འདས་གྲོངས་སུ་སོང་ཡོད་པ་གི་གནས་ཚུལ་སྤེལ་ཡོད་འདུག་འཛམ་གླིང་དུ་ཏོག་དབྱིབས་ནད་ཡམས་འགོས་ཡུལ་ཚབས་ཆེ་ཤོས་ཀྱི་རྒྱལ་ཁབ་ནི་ཨ་རི་ཡིན་པ་དང་། ཨ་རིའི་ནང་ཏོག་དབྱིབས་ནད་ཡམས་འགོས་ཟིན་པའི་ནད་པ་ས་ཡ་650,000་ལྷག་ཡོད་འདུག་པ་ལས། མི་གྲངས་990,000་ལྷག་གི་ཚེ་སྲོག་ཤོར་ཡོད་པ་རེད། རྒྱ་གར་དུ་ཁོ་ཝིད་19་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་བཞིན་པ་རེད་ལ། བོད་མི་གི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་སྔོན་འགོག་ལས་དོན་ཚོགས་ཆུང་གིས་དྲ་རྒྱ་ཐོག་གནས་ཚུལ་སྤེལ་བ་ལྟར་ན། རྒྱ་བལ་འབྲུག་གསུམ་ནང་བོད་མི་266་ལ་ནད་ཡམས་ཕོག་ཡོད་པ་དང་། བོད་མི་དྲུག་འདས་གྲོངས་སུ་གྱུར་འདུག་དེ་མིན་ཕྱི་རྒྱལ་རྒྱལ་ཁབ་ཁག་ཏུ་བོད་མི་213་ལ་ནད་ཡམས་ཕོག་ཡོད་པ་དང་། བོད་མི་དགུ་འདས་གྲོངས་སུ་གྱུར་ཡོད་འདུག་ཐིམ་ཕུག་སྐབས་ཀྱི་བསམ་ཤེས་ཀྱིས་ཁོ་ཝིད་19་ཏོག་དབྱིབས་ནད་ཡམས་སྐབས་དང་འབྲེལ་བོད་དོན་སྐོར་ལ་བསམ་ཤེས་ཆེ་ཙམ་ཚོགས་སྒྲིག་གི་དེབ་ཞིག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བཏོན་ཡོད་འདུག་གནས་ཚུལ་འདིའི་སྐོར་བློ་བྷེ་ལགས་ཀྱིས་སྙན་སྒྲོན་བྱ་གི་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགོ་འཛིན་ཨརྱ་ཚེ་དབང་རྒྱལ་པོ་ལགས་ནས། དེབ་དེའི་ནང་ཏོག་དབྱིབས་ནད་ཡམས་ཀྱི་སྐབས་ཞི་ཅིན་ཕིང་གི་འགོ་ཁྲིད་ཀྱི་གནས་བབ་ནུས་པ་དང་། རྒྱ་ནག་གཞུང་གིས་སྨྲ་བརྗོད་རང་དབང་འཕྲོག་ཡོད་པ་སོགས་འཁོད་ཡོད་པ་འགྲེལ་བརྗོད་གནང་གི་འདུག། ཏོག་དབྱིབས་ནད་ཡམས་འདི་སླེབས་པའི་ཐོག་ནས་ཨ་ནི། གཅིག་ཞི་ཅིན་ཕིང་གི་ལི་ཌར་ཤིབ། ཁོའི་གི་འགོ་ཁྲིད་ཀྱི་གནས་བབ། འགོ་ཁྲིད་ཀྱི་ནུས་པ། འགོ་ཁྲིད་ཀྱི་འཇོན་ཐང་། དེ་ལ་རྦད་དེ་མཛུབ་གུ་བཙུགས་ཡས་དང་གཅིག། བརྩི་བཀུར་བྱས་དང་གཉིས། དོགས་ཟོན་བྱས་དང་གསུམ། དེ་འདྲའི་གནས་སྟངས་མང་པོ་ཆགས་བསྡད་ཡོད་རེད། དེ་ཚོ་ག་འདྲས་ཆགས་ཡོད་རེད། དེ་ང་ཚོས་ཧ་གོ་ཡ་དེ་གལ་ཆེན་པོ་ཞིག་ཡོད་རེད། དེ་འདྲའི་གི་གནས་སྟངས་མང་པོ་ཅིག་རྩོམ་སྒྲིག་འདིའི་ནང་སླེབས་བསྡད་འདུག་བསམ་གྱི་འདུག། ཁོང་གིས་ཁོ་ཝིད་19་ཏོག་དབྱིབས་རིམས་ནད་ཀྱི་སྐབས་རྒྱ་ནག་གཞུང་གིས་སྨྲ་བརྗོད་རང་དབང་གདུག་རྩུབ་ཆེན་པོ་གི་ཐོག་ནས་མནན་ཏེ། རྒྱ་ནག་ནང་སྨྲ་བརྗོད་རང་དབང་དང་འགྲུལ་བཞུད་ཀྱི་རང་དབང་། དྲ་རྒྱའི་རང་དབང་སོགས་མེད་པ་རྒྱལ་སྤྱིའི་ནང་ཏོག་དབྱིབས་ནད་ཡམས་ཀྱི་ཐོག་ནས་གསལ་བོ་ཆགས་ཡོད་ཅིང་། རྒྱ་ནག་གིས་དུས་རྒྱུན་ཁོང་ཚོའི་རྒྱལ་ཁབ་ཞི་བདེ་གི་ཐོག་ནས་ཡར་ལངས་ཀྱི་ཡོད་ཅེས་ལབ་བསྡད་ཡོད་ན་ཡང་། ནད་ཡམས་སྐབས་ཀྱི་བྱ་སྤྱོད་ལ་ལྟོས་ན་དེ་འདྲ་ཆགས་ཀྱི་མེད་པར། དཔེར་ན་ནད་ཡམས་འདི་རྒྱ་ནག་ཝུ་ཧན་གྲོང་ཁྱེར་གྱི་ཚོད་ལྟ་ཁང་ཟིག་ནས་ཐོན་པ་གསལ་བོ་ཡིན་པ་དེ། རྒྱ་ནག་གཞུང་གིས་སྦས་ནས་ལྷག་པར་ནད་ཡམས་བཅོས་ཐབས་མ་བྱས་པར། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་མཉམ་རུབ་ཀྱིས། འཛམ་གླིང་སྤྱི་ལ་དཀའ་ངལ་འདི་འདྲ་ཟིག་འཕྲད་པ་སོགས་འཁོད་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཆེད་རྩོམ་ཕྱོགས་སྒྲིག་གནང་མཁན་བསྟན་འཛིན་བདེ་གསལ་ལགས་ནས། འཛམ་གླིང་ལ་རྒྱལ་སྤྱིའི་ནང་ལ་འགྱུར་བ་འགྱུར་ལྡོག་མང་པོ་ཞེ་པོ་ཞིག་འགྲོ་དུས་སྐབས་སུ་དེ་དུས་སྐབས་སུ་ཉམས་ཞིབ་པས་ཀྱི་ཨ་ནི་སོ་སོའི་གི་ཚོར་སྣང་ཨ་ནི་སོ་སོའི་གི་གཟིགས་ཚུལ་དང་དེ་ཚོ་གང་ཚང་ཅིག་བྱས་བྱས་དེ་གང་ཚང་གི་རྩོམ་ཡིག་ཅིག་རེད་བྱས་བྱས་ཅིག་ཞུ་ཡ་ཡིན། རྩོམ་ཡིག་འབྲི་སྟངས་མང་པོ་ཡོད་པ་ལས་གཙོ་ཆེར་འགྲེལ་བརྗོད་རྩོམ་ཡིག་གི་ལམ་ནས་བྲིས་ཏེ། གནས་སྟངས་དང་དུས་སྐབས་དེ་ལ་ཉམས་ཞིབ་པ་གི་ལྟ་སྟངས་དང་སྣང་ཚུལ་གང་ཡོད་པ་བྲིས་ཡོད་ཅིང་། ཏོག་དབྱིབས་ནད་ཡམས་ཁྱབ་སྐབས་རྒྱ་ནག་གིས་ཆབ་སྲིད་དང་དྲ་རྒྱའི་ཐོག་ག་རེ་བྱེད་བཞིན་པ་དང་། ཁོར་ཡུག་གི་ཐོག་འགྱུར་ལྡོག་འགྲོ་སྟངས་སོགས་མང་བོ་ཟིག་བྲིས་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་ནས། ཁོ་ཝིད་19་ཏོག་དབྱིབས་རིམས་ནད་ཁྱབ་གདལ་དུས་རིམ་གྱི་ནང་། རྒྱ་ནག་གཞུང་གིས་འཇམ་པོའི་སྟོབས་ཤུགས་བེད་སྤྱོད་གཏོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་ལེན་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་བཙན་བྱོལ་བོད་མི་གི་སྤྱི་ཚོགས་ནང་ཆེས་མཐོའི་རྩིས་ཞིབ་རིག་པ་གི་ཐོག་སློབ་ཐོན་བྱུང་མཁན་དཀོན་པོ་ཡོད་པ་གི་ཁྲོད། སྦེལ་ཀོབ་ནང་ཆེས་མཐོའི་རྩིས་ཞིབ་ཀྱི་ཐོག་སློབ་ཐོན་བྱུང་བ་ཟླ་བ་ཆོས་འཛོམས་ལགས་སྐོར་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ངའི་མིང་ལ་ཟླ་བ་ཆོས་འཛོམས་ཡིན། ཨ་ནི་ང་སྐྱེས་ས་སྦེལ་ཀོབ་གཞིས་ཆགས་ནས་ཡིན། ཨ་ནི་དེ་ནས་སློབ་གྲྭ་བོད་ཁྱིམ་སློབ་གྲྭ་འཛིན་གྲྭ་དང་པོ་ནས་12་བར་དུ་ཆ་ཚང་ཅིག་བོད་ཁྱིམ་སློབ་གྲྭ་ལ་འགྲོ་རྒྱུ་ཡིན། ཨ་ནི་འདི་རྗེས་ལ་ཨ་ནི་ ཀོ་ལེཇ། Madras Christian College ལ་ཕྱིན་པ་ཡིན། ལོ་གསུམ་རིང་ག་ལ་བི་ཀོམ་ཀོ་ལེཇ་བྱས་པ་ཡིན། ཨ་ནི་འདི་རྗེས་ལ་ཅར་ཊར་ཨེ་ཀའུན་ཊེན་སི་གི་ཅིག་ཀོར་སི་བྱས་པ་ཡིན། ཅེ་ནའི་ཁོ་རང་ནས་བྱས་པ་ཡིན། སྤྱིར་བཏང་རྩིས་ཞིབ་རིག་པའི་ཐོག་རིགས་གཅིག་རྐང་འཛིན་གྱི་ཆེས་མཐོའི་རྩིས་ཞིབ་པ་ཅར་ཊར་ཨེ་ཀའུན་ཊེན་སི་ཨེ་སློབ་ཐོན་བྱུང་མཁན་མང་པོ་མེད་པ་མ་ཟད། དེ་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་སློབ་སྦྱོང་དེའི་ཐོག་ནས་མདུན་ལམ་རྙེད་མཁན་ཧ་ཅང་དཀོན་པོ་ཡིན་པའི་ཁྲོད། ཟླ་བ་ཆོས་འཛོམས་ལགས་གཅིག་ཡིན་པ་རེད། ད་ངའི་སི་ཨེ་གི་ཅིག་འཛུལ་ཡ་དེ་ཆ་བཞག་ན་འཛིན་གྲྭ་12་བར་དུ་དོ་སྣང་ཡོད་རེད་བ། ཨ་ནི་ད་བསམ་བློ་ཡོད་རེད། ཡིན་ནའི་སློབ་གྲྭ་བར་དུ་ཨ་ནི་དམིགས་བསལ་ཧ་གོ་གི་མ་རེད། ཨ་ནི་འདི་རྗེས་ལ་ཤར་རྒྱག་འཛིན་གྲྭ་12་ཚར་ནས་ཀོ་མར་སི་ག་ཅིག་ཀོ་མར་སི་བི་ཀོམ་འཛུལ་ར། ད་ཀོ་མར་སི་ལབ་པ་ད་ཆ་ཚང་ཁོང་ཚོས་ག་རེ་བསམ་གི་འདུག་ལབ་ན། ད་གཞུག་མ་ཀོ་མར་སི་ག་ཅིག་དེ་ཐོན་ནས་ད་མཐོ་ཤོས་འགྲོ་དེ་ཅར་ཊར་ཨེ་ཀའུན་ཊེན་འགྲོ་ཁོང་ཚོ་སྤྱིར་བཏང་ནས་རྩིས་ད་དཀའ་ལས་ཁག་ཤོས་འགྲོ། ཟླ་བ་ཆོས་འཛོམས་ལགས་ཀྱིས་ཕྱི་ལོ་2013་ལོར་ཆེས་མཐོའི་རྩིས་ཞིབ་རིག་པའི་ཐོག་བསླབ་པ་མཐར་ཕྱིན་པའི་རྗེས་འཛམ་གླིང་ནང་གྲགས་ཆེ་བའི་ཀེ་ཇི་ཨེམ་པི་རྩིས་ཀྱི་བཟོ་ཚོང་ལས་ཁང་གིས་རྒྱ་གར་ལྷོ་ཕྱོགས་ཅེ་ནའི་གྲོང་ཁྱེར་ནང་ཡོད་པ་དེའི་ནང་ལས་དོན་གཉེར་འགོ་བཙུགས་ཏེ། ཐེམ་པ་རིམ་འཛེགས་ཀྱིས་ད་ལྟའི་ཆར་རྩིས་ཞིབ་སྡེ་ཚན་དེའི་འགན་འཛིན་གྱི་འགན་བཞེས་གནང་གི་ཡོད་པ་རེད་འདུག། ད་ལོ་བདུན་དེ་ང་ལས་ཁུངས་གཅིག་ལ་ལས་ཀ་བྱས་ར། ང་ཚོ་ཀེ་པི་ཨེམ་ཇི་ག་ཅིག་ཅེ་ནའི་ག་ཅིག་ཨོ་ཌིཊ་ག་ཅིག་སྡེ་ཚན་ནང་ལས་ཀ་བྱས་རེད། ལས་ཀ་དང་པོ་འཛུལ་དུས་ག་ལ་ལས་ཀ་ད་གོ་གནས་ལ་དཔག་པའི་ལས་ཀ་ཆུང་བ་སྤྲད་རེད། ད་དེ་ཉམས་མྱོང་ལ་དཔག་པའི་སོ་སོ་གོ་གནས་འཕར་དུས་འཕར་དུས་བྱེད་དུས་ག་ལ་ཨ་ནི་ལས་ཀ་ད་དེ་ཚོ་ད་ག་ལབ་དགོས་རེད། འགན་འཁྱེར་རེད། དེ་ཚོ་པུ་ར་འགན་ཆེ་ཡ་ཆེ་ད་འོ་འདྲ་འདྲ་བོ་ཅིག་རེད་ར། ད་ལས་ཀ་ད་ལྟ་ལོ་བདུན་བྱས་པའི་རིང་ལ་ད་ངེད་ཀྱི་ལས་ཀ་བ་ལ་བྱེད་མཁན་བྱས་རེད། ཨིན་ཅར་བྱེད་མཁན་བྱས་རེད། ཨ་ནི་ད་ད་ལྟའི་ཆ་ལ་ང་ཕ་གི་ལ་ཀེ་པི་ཨེམ་ཇི་ནང་ལོགས་ལ་མེ་ནེ་ཇར་རེད། ཟླ་བ་ཆོས་འཛོམས་ལགས་ཆུང་དུས་ནས་སློབ་སྦྱོང་ལ་དོ་སྣང་ཆེ་ཞིང་། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་12་ཚོང་རིག་སྡེ་ཚན་ནང་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་གནང་ཡོད་ན་ཡང་། ཁོ་མོ་ཆེས་མཐོའི་རྩིས་ཞིབ་རིག་པའི་ཐོག་སློབ་སྦྱོང་གནང་བའི་སྐབས། ཡིག་རྒྱུགས་མ་འཕྲོད་པའི་དཀའ་ངལ་འཕྲད་ཡོད་ན་ཡང་། ཡིད་མ་ཞུམ་པར་སློབ་སྦྱོང་ལ་སྔར་ལྷག་འབད་བརྩོན་གནང་ཡོད་པ་རེད་འདུག། ད་ཨིན་ཊར་མི་ཌི་ཡེཊ་ལ་ད་ཕེལ་ལེ་རེད། རྗེས་ལ་རྒྱུགས་འཕྲོད་ར། ད་འདི་རྗེས་ལ་ཕའི་ནལ་འགྲོ་དུས་ག་ལ་ཡང་རྒྱུགས་ཕེལ་ལེ་ར། ད་དེ་ནས་ད་འདི་རྗེས་ལ་དེ་དུས་ངས་ཧང་སང་། ང་དེ་དུས་ཕེལ་ལེ་དུས་ང་ཧང་སང་གི་མི་འདུག། དེ་དུས་ཁ་འདི་སེམས་པ་སྐྱོ་བོ་འདི་བྱེད་ཀྱི་མི་འདུག། ད་སོ་སོ་ལ་གོ་སྐབས་ཡང་རྒྱུགས་ཤིག་རག་རེད་བསམ་ནས། ད་ངས་ནི་སོ་སོ་སྦྱང་རྒྱུ་འདི་ཆ་ཚང་ཅིག་སྦྱང་ཐུབ་ཡོད་མ་ར། ད་འོན་ཆེ་ནས་ཕེལ་ལེ་ར། ད་འདི་རྗེས་ལ་ཡང་རྒྱུགས་གོ་སྐབས་ཡང་རྒྱུགས་སྦྱང་ཡ་རག་ར། ཁ་ཅིག་ལ་ན་ལས་ཀ་འགྲོ་དུས་ག་དུས་སོ་སོ་ཏིས་མ་ཤེས་ན། ཁ་ཤས་ངས་ནི་ཁོ་རང་ནི་སོ་སོ་སྦྱང་རྒྱུ་གཅིག་པུ་ལས་ཕར་འགྲོ་དུས་ལས་ཀ་ལ་ཏིས་མྱང་གི་ར། འོ་འདྲ་བྱས་ནས་ད་འགོ་ནས་ཅིག་ག་རེ་སྦྱང་ཡ་ག་ཅིག་ང་ལ་གོ་སྐབས་རག་སོང་བསམ་ནས་འབད་བརྩོན་ཐེ་བའི་བྱས་པ་ཡིན། བོད་རིགས་ན་གཞོན་ཆེས་མཐོའི་རྩིས་ཞིབ་རིག་པའི་ཐོག་སློབ་སྦྱོང་བྱ་འདོད་ཡོད་པ་རྣམས་ནས། ལོ་ལྔའི་རིང་དཀའ་ལས་བརྒྱབ་པ་ཡིན་ན་མི་ཚེའི་ནང་མདུན་སྐྱོད་ཀྱི་མདུན་ལམ་ཡག་པོ་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་གནང་གི་འདུག། དཔེ་ཆ་བཞག་ན་ད་སི་ཨེ་འདྲ་བོ་ཅིག་ཐོན་པ་བྱས་ན་ཅོ་ཡིས་མང་པོ་ཡོད་ར། ཁྱོད་རང་སོ་སོ་པྲེག་ཊིས་འགོ་བྱེད་ཀྱི་ཡིན་བསམ་ནས་སོ་སོ་བྱེད་ཡ་ཡོད་རེད། ཨ་ནི་ག་ལེ་ལས་ཁུངས་ག་པར་ལས་ཀ་བྱེད་དགོས་བསམ་ནས་བྱེད་ཡ་ཡོད་རེད། ད་ངས་འདི་གཅིག་ཐོན་ཚར་བ་བྱས་ན། ངས་འོ་འདི་ཐོན་ཚར་ནས་ངས་ཡར་རྒྱས་ཡར་ཡར་འགྲོ་ཡ་མ་གཞི་ད་རང་འཇགས་བསྡད་ཡ་ད་མར་འགྲོ་ཡ་ཡོད་རེད་བསམ་གྱི་མི་འདུག། ད་ལོ་ལྔ་དྲུག་འདི་དཀའ་ལས་བརྒྱབ་འདི་རྗེས་ལ་ཁྱོད་རང་ཡི་ད་ཡར་རྒྱས་ཀྱི་ཅིག་ལམ་ཁ་རེད་བསམ་གྱི་འདུག་མི་ཚེ་ཁོ་རང་ལ། ཟླ་བ་ཆོས་འཛོམས་ལགས་ནས་མ་འོངས་རྩིས་ཞིབ་ཀྱི་ཐོག་ཁ་སྐོང་གི་སློབ་སྦྱོང་གནང་རྒྱུ་དང་། དེ་བཞིན་དེ་སྔོན་ཁོང་ནས་བོད་པའི་སློབ་གྲྭ་ཁག་དང་སློབ་ཕྲུག་དོན་གཉེར་ཅན་རྣམས་ལ་རང་གིས་སློབ་སྦྱོང་གནང་བའི་ཉམས་མྱོང་དང་འབྲེལ་ཏེ་ལམ་སྟོན་གནང་བཞིན་པ་དེ་མུ་མཐུད་གནང་རྒྱུའི་འཆར་གཞི་ཡོད་པ་གསུངས་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དང་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།